This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་5་དང་། སྤྱི་ལོ་2018་ལོའི་ཟླ་2་པའི་ཚེས་20། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་ཐོག་མར། བལ་ཡུལ་དུ་གོང་ས་མཆོག་གི་སྐུ་པར་བཀག་སྡོམ་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་གནས་ཚུལ་གྱི་ནང་དུ། མདོ་སྨད་མཚོ་སྔོན་རྐང་ཚ་རྫོང་གི་ཚེ་མགོན་རྒྱ་ལགས་སུ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ཉེས་པ་བཀལ་ཏེ། ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཟིག་ཡོད། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ལེགས་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐུ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། བལ་ཡུལ་དུ་གོང་ས་མཆོག་གི་སྐུ་པར་བཀག་སྡོམ་བྱས་ཡོད་པ་རེད། བོད་ཀྱི་ལོ་གསར་ཚེས་3་ཉིན། བལ་ཡུལ་དུ་གནས་སྡོད་བྱས་པའི་བོད་མི་རྣམས་ཀྱིས་ལོ་གསར་སྲུང་བརྩི་བྱས་པའི་མཛད་སྒོའི་ཐོག་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་བཅུག་མེད་པའི་སྐོར། ས་གནས་དེའི་འབྲེལ་ཡོད་མི་སྣས་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པས་བཤད་དོན། ཉིན་དེར་བལ་ཡུལ་དུ་ཡོད་པའི་དགོན་སྡེ་ཁག་གི་སྐུ་ཚབ་དང་། ཚོགས་པ་སྐྱིད་སྡུག་ཁག་གི་འཐུས་མི་སོགས་བྱས་པའི་བོད་མི་མང་བོ་ཞིག་སྲོང་བཙན་སློབ་གྲྭའི་མདུན་ཐང་དུ་འདུ་འཛོམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་བྱས་ཡོད་པ་དང་། འདུ་འཛོམས་བྱེད་ས་དེར་བོད་མི་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་བསང་གསོལ་སོགས་བྱས་པར། ས་གནས་ཉེན་རྟོག་པས་བཀག་འགོག་གིས་ལྟ་རྟོག་ནན་མོ་བྱས་པ་མ་ཟད། གོང་ས་མཆོག་གི་བཞུགས་ཁྲིའི་ཐོག་ཏུ་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་དུ་མ་བཅུག་པར་བརྟེན། སྟོན་པའི་སྐུ་པར་ཞིག་སྒྲིག་གཤོམ་བྱེད་དགོས་བྱུང་ཡོད་པ་རེད། འདས་པའི་ལོ་ཤས་གོང་ནས་བཟུང་། རྒྱ་ནག་གིས་བལ་ཡུལ་ནང་སིམ་འཛུལ་གྱིས། ཡུལ་དེའི་ཆབ་སྲིད་ལ་ཤུགས་རྐྱེན་ཆེན་པོ་བཟོས་པ་མ་ཟད། ཆབ་སྲིད་པ་དང་ཤེས་ཡོན་ཚན་པར་ཡང་། རྒྱ་ནག་དམར་ཤོག་ཚོགས་པའི་གནོན་ཤུགས་ཆེན་པོ་ཐེབས་ཀྱི་ཡོད་སྟབས། ཉེ་བའི་ལོ་ཤས་ནས་བཟུང་། བལ་ཡུལ་ནང་དུ་གནས་སྡོད་བྱས་པའི་བོད་མི་རྣམས་ཀྱིས། དུས་ཆེན་དང་དུས་དྲན་ཁག་སྲུང་བརྩི་དང་། དེ་བཞིན་མི་དམངས་ཀྱི་འདུ་འཛོམས་རང་དབང་ལ་སྟངས་འཛིན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མེ་རི་ཀས་རྒྱ་ནག་དང་ལྷོ་ཀོ་རི་ཡའི་ཚོང་འབྲེལ་གྱི་སྲིད་ཇུས་གསར་བ་གཏན་འབེབས་གནང་བ་དེ་ནི། ཨ་མེ་རི་ཀས་རྒྱལ་ཁབ་དེ་གཉིས་དང་ཚོང་འབྲེལ་དམ་དྲག་གཏོང་རྒྱུའི་སྲིད་ཇུས་ཤིག་ཡིན་པའི་སྐོར། ལྷོ་ཀོ་རི་ཡའི་ཕྱོགས་ནས་བློ་འཚབ་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན་ནས། རེས་གཟའ་ཉི་མའི་ཉིན། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་མེ་རི་ཀའི་བྱེད་སྟངས་དེར་ལན་འདེབས་དང་སྐྱོན་བརྗོད་བྱས་ཡོད་པ་རེད། གཟའ་འཁོར་སྔོན་མར། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས། རྒྱ་ནག་དང་ལྷོ་ཀོ་རི་ཡ་གཉིས་ལ་འཁོན་ལན་སློག་རྒྱུའི་ཉེན་བརྡ་བཏང་བ་མ་ཟད། ལྷོ་ཀོ་རི་ཡ་དང་ཨ་རིའི་ཚོང་འབྲེལ་གྱི་སྲིད་ཇུས་དེ་ནི། གོད་ཆག་ཞིག་ཏུ་ངོས་འཛིན་གྱིས། ཚོང་འབྲེལ་གྱི་སྲིད་ཇུས་དེ་ཐོག་བསྐྱར་ཞིབ་བྱ་རྒྱུའི་ཁས་ལེན་བྱས་པ་མ་ཟད། ཁོང་གིས་ཨ་མེ་རི་ཀ་ཨང་དང་པོ་ཟེར་བའི་ལྟ་གྲུབ་དེའི་ཐོག་ནས་སྤྱི་ཟླ་དང་པོའི་ནང་ལྷོ་ཀོ་རི་ཡ་གཙོ་བྱས་པའི་རྒྱལ་ཁབ་ཁག་ཅིག་གི་ནང་བཟོ་སྐྲུན་བྱས་པའི་གྱོན་ཆས་འཁྲུ་བྱེད་མང་བོ་ཞིག་གི་ཚོང་འབྲེལ་བཀག་འགོག་བྱས་པའི་ཁར། རྒྱ་ནག་གཙོ་བྱས་པའི་རྒྱལ་ཁབ་ཁག་ཅིག་གིས་ཨ་རིར་ནང་འདྲེན་བྱེད་པའི་ཉི་འོད་གསོག་བྱེད་ཀྱི་འཕྲུལ་ཆས་རིགས་ལ་དཔྱ་ཁྲལ་གྱི་ཐོ་གཞུང་བཟོས་ཡོད་པ་རེད། ཐེངས་འདིར་ཨ་མེ་རི་ཀ་དང་ལྷོ་ཀོ་རི་ཡ་ཕན་ཚུན་བར་ཚོང་འབྲེལ་གྱི་འགལ་ཟླའི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་སྐབས་དེ་ནི། ཨ་མེ་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ཉེན་ཁ་འགོག་ཐབས་ཀྱི་མཉམ་ལས་མདུན་སྐྱོད་ལ་འབད་བརྩོན་བྱེད་བཞིན་པའི་སྐབས་དེར་འཁེལ་ཡོད་པ་རེད། དེ་བས་རེས་གཟའ་ཟླ་བའི་ཉིན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ལྷོ་ཀོ་རི་ཡའི་འབྲེལ་ཡོད་དཔོན་རིགས་དང་མཉམ་དུ་ལྷན་ཚོགས་ཤིག་གནང་བའི་སྐབས་སུ། ཨ་མེ་རི་ཀས་ལྷོ་ཀོ་རི་ཡའི་དངོས་ཟོག་ཨ་རིའི་ནང་ཕྱིར་ཚོང་གི་ཚོང་འབྲེལ་དེ། ལྷོ་ཀོ་རི་ཡའི་ནང་བཟོས་པའི་ལྕགས་རིགས་དང་། གློག་གི་ཡོ་ཆས། ཉི་འོད་གསོག་པའི་འཕྲུལ་རིགས། གྱོན་པ་འཁྲུ་བྱེད་ཀྱི་འཕྲུལ་ཆས་སོགས། ཕྱིར་ཚོང་ལ་ཨ་མེ་རི་ཀས་དམ་དྲག་ཇེ་ཆེར་གཏོང་ཐབས་བྱས་པ་དེར་ཧ་ཅང་གི་བློ་འཚབ་ཡོད་པ་མ་ཟད། ལྷོ་ཀོ་རི་ཡའི་དཔོན་རིགས་རྣམས་ཀྱིས་ཚོང་འབྲེལ་གྱི་གནད་དོན་དེའི་ཐད་ནས། ཨ་མེ་རི་ཀ་དང་བསྐྱར་དུ་གྲོས་མོལ་བྱེད་པའི་སྐབས་སུ། དྲང་བདེན་མིན་པའི་དམ་དྲག་གི་སྲིད་ཇུས་དེར་རྩོད་ལེན་མཐིལ་ཕྱིན་པ་བྱ་དགོས་པའི་ལམ་སྟོན་གནང་ཡོད་པ་རེད། མདོ་སྨད་མཚོ་སྔོན་རྐང་ཚ་རྫོང་གི་ཚེ་མགོན་རྒྱལ་ལགས་སུ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ཉེས་མིང་འོག་རྒྱ་ནག་གིས་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ལོ་1993་ལོར་རྒྱ་ནག་གཞུང་གིས་གསང་ཉུལ་གྱི་ཉེས་པ་བཙུགས་ནས། ལོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་མདོ་སྨད་མཚོ་སྔོན་རྐང་ཚ་རྫོང་གི་བོད་མི་ཚེ་མགོན་རྒྱལ་ལགས། བར་ལམ་ནས་རྒྱ་ནག་གཞུང་གིས་ཡང་བསྐྱར་འཛིན་བཟུང་བྱས་ནས། སྤྱི་ལོ་2018ཟླ་བ་དང་པོ་གི་ཚེས་པ་10ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། ལོ་55ཡིན་པ་གི་ཚེ་མགོན་རྒྱལ་ལགས་ལོ་གསུམ་གི་བཙོན་འཇུག་ཁྲིམས་ཐག་བཅད་ནས། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་ཅིང་། ཚེ་མགོན་རྒྱལ་ལགས་འཛིན་བཟུང་བཙོན་འཇུག་གི་ལོ་གཅིག་ལྷག་གི་རྗེས་ཙམ་སྟེ། ཁོང་ལ་ཁྲིམས་ཐག་མ་བཅད་པའི་སྔོན་ཚུད་ཙམ་ནས་ཕ་མ་གཉིས་ཀ་ལ་ཐུག་འཕྲད་གནང་བཅུག་པ་ནི། བཀག་ཉར་གྱི་དུས་ཡུན་རིང་བོ་གི་རྗེས་སུ་ཕ་མ་དང་ཐུག་བཅུག་པ་ཐེངས་མ་དང་པོ་དེ་ཡིན་པ་རེད། སྤྱི་ལོ་2016ཟླ་བ་12པ་གི་ཚེས་པ་9ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ས་ཁུལ། རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་བསྐྱར་དུ་འཛིན་བཟུང་བྱས་ནས། ཟླ་བ་བརྒྱད་ལྷག་གི་བཀག་ཉར་བྱས་ཡོད་པ་དང་། སྤྱི་ལོ་2017ཟླ་བ་ལྔ་བ་གི་ཚེས་པ་3ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་བྱེད་རྒྱུ་ཡིན་སྐོར་བསྒྲགས་ཡོད་ཅིང་། སྐབས་དེར་ཚེ་མགོན་རྒྱལ་གྱི་ཕ་མ་དང་ཉེ་འབྲེལ་ཚོར་སྐད་མ་བཏང་བར་གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་ཐོབ་ཐང་གང་ཡང་སྤྲད་མེད་པ་དང་། ཁོང་ལ་ཁྲིམས་ཐག་མ་བཅད་བར་མཚོ་བྱང་བོད་རིགས་རང་སྐྱོང་ས་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་པ་ཚོས། ཁོང་འཛིན་བཟུང་གིས་རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་འདུག་པ་སོགས། དེ་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཀྱི་པདྨ་རྒྱལ་ནས་གསུངས་དོན། ད་གནས་ཚུལ་འདྲ་མོ་དེ་མོ་ཟིག་རེད། 2016གི་ཕྱི་ཟླ་12གི་ཚེས་24གི་ཉི་མ་ད་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་གོ་ནོ་དེ་ད་ཚེ་མགོན་རྒྱལ་ལ་ནི་ད་ཁ་བྲལ་ལ་ངན་སྐུལ་བྱས་ཡོད་ནོ་དེ་མོ་གི་ཉེས་འཛུགས་གི་འོག་ནས་ད་ཁོ་འདི་འཛིན་བཟུང་བྱས་ཡོད་རེད། འཛིན་བཟུང་བྱས་ནས་ད་ལྟ། ཡང་ཁོང་གིས་ཚེ་མགོན་རྒྱལ་ཡི་ད་རེས་ནག་ཉེས་གཙོ་བོ་གང་བཙུགས་པ་གི་སྐོར་ཡང་འགྲེལ་བརྗོད་གནང་རྒྱུར། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཅིག་ག་རེ་ལབ་དགོས་རེད། ད་མི་རིགས་མཐུན་སྒྲིལ་དང་འཆམ་མཐུན་དང་མང་པོ་མང་པོ་ཟིག་བཤད་ཀྱི་ཡོད་རེད། ད་དོན་དངོས་སུ་བོད་ནང་ཡིན་གྱི་ན་ནས་ཅིག་ད་ག་རེ་ལབ་དགོས་རེད། དངོས་སུ་ལག་ལེན་བསྟར་གྱི་མེད་པ། ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་དང་འཆམ་མཐུན་སོགས་མང་བོ་བཤད་ཀྱི་ཡོད་ན་ཡང་། བོད་ནང་དོན་དངོས་སུ་ལག་ལེན་བསྟར་ཐུབ་ཀྱི་མེད་པ་གི་སྐོར། དཔྱད་བརྗོད་རྩོམ་ཐུང་ཟིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་གྱི་ཉེས་མིང་བཙུགས་ནས། ལོ་གསུམ་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་ཞིང་། ཚེ་མགོན་རྒྱལ་ལགས་ནི་སྤྱི་ལོ་1963ལོ་གི་ཟླ་བ་བརྒྱད་པ་གི་ཚེས་པ་12ཉིན། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ས་ཁུལ་རྐང་ཚ་རྫོང་གི་འབྲོག་ཁྱིམ་ཟིག་ཏུ་སྐྱེས་ཤིང་། ཁོང་སློབ་ཆེན་མཐར་ཕྱིན་རྗེས་རིམ་པས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ནང་ཆེད་ལས་ལག་རྩལ་པ་གི་ཕྱག་ལས་གནང་བ་དང་། སྐབས་དེར་ཁོང་མཚོ་སྔོན་ཞིང་ཆེན་གྱི་ནང་ཉེན་རྟོག་ཆེད་ལས་ལག་རྩལ་འཛིན་གྲྭ་གི་ནང་ཡོད་པའི་བོད་པ་བཞི་གི་ནང་གི་གཅིག་ཡིན་པ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀ་གི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པའི་རྟགས་མའང་ཐེངས་མང་པོ་ཐོབ་མྱོང་ཡོད་འདུག་སྤྱི་ལོ་1999ལོར་ཁོང་བཙོན་གྲོལ་ཐོབ་རྗེས། རྐང་ཚ་དཀྱིལ་དུ་བཟུང་བའི་མཚོ་བྱང་ས་ཁུལ་གྱི་དབང་བོ་སྐྱོན་ཅན་ལ་སེམས་ཤུགས་སྐུལ་སྤེལ་དང་ནུས་པ་སྔོག་འདོན་གྱི་ལས་གཞི་ཟིག་འགོ་བཙུགས་ཡོད་པ་མ་ཟད། རིམ་པས་དབང་བོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཟིག་བཙུགས་ཏེ་ཞིང་ཆེན་རིམ་པ་བརྒལ་ནས་རྒྱ་ནག་ནང་འཁྲབ་སྟོན་ཀྱང་བྱས་ཡོད་མོད། ཁོང་ལ་རྒྱ་ནག་གཞུང་གིས་འགོག་རྐྱེན་སྣ་མང་བཟོས་ནས། ཚོགས་པ་དེ་ཕྱིས་སུ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱ་དགོས་ཐུག་ཡོད་པ་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ལོ་སར་ཚེས་3ཉིན། གོང་ས་མཆོག་དབུ་བཞུགས་ཀྱིས་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ་ཚེས་གསུམ་ཟབ་གསོལ་དང་། མ་གཅིག་དཔལ་ལྡན་ལྷ་མོའི་མདུན་དུ། ཚེས་གསུམ་རྟགས་སྒྲིལ་བཅས་གནང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཕྱི་ཚེས་18ཉིན་ཏེ་བོད་ཀྱི་ལོ་སར་ཚེས་3ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་དང་སྐུ་སྒེར་གྱི་ལས་བྱེད་བཅས་མཉམ་ཞུགས་ཀྱིས་ཚེས་གསུམ་ཟབ་གསོལ་དང་མ་གཅིག་དཔལ་ལྡན་ལྷ་མོའི་ཚེས་གསུམ་རྟགས་སྒྲིལ་བཅས་གནང་ཡོད་པ་དང་། དེའི་སྐོར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་གའི་ས་གནས་གསར་འགོད་པར་མཚམས་སྦྱོར་གནང་ཡོད། ད་ཚེས་གསུམ་ཟབ་གསོལ་ཟེར་ཡ་དེ་ལོ་སར་ཚེས་པ་3ལ་ཡ་དམིགས་བསལ་ཚོགས་ཀྱི་ཡོད་པ་ཡིན་ཙང་ཚེས་གསུམ་ཟབ་གསོལ། ད་ཟབ་གསོལ་སྐབས་ལ་བྱེད་སྒོ་རབ་དེ་ཚོ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་གསོལ་མཆོད་བྱས་ད་གཙོ། ཕྱི་ལོ་1959ལོའི་སྔོན་ནས་ལོ་སར་ཚེས་3ཉིན་གྱི་ཞོགས་པར་བོད་གཞུང་གི་གཞུང་ཞབས་རྩེ་དྲུང་རྣམ་པ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བཅས་ནས། ཕོ་བྲང་པོ་ཏཱ་ལའི་ནང་དུ་མ་གཅིག་དཔལ་ལྡན་ལྷ་མོར་ཟབ་གསོལ་ཕུལ་སྲོལ་ཡོད་པ་ལྟར་ཟབ་གསོལ་ཕུལ་སྲོལ་ཡོད་འདུག་ཡིན་ནའང་དེང་སྐབས་བཙན་བྱོལ་ཁྲོད་དུ་ལོ་སར་ཚེས་1ཉིན་ཆོས་སྲིད་གཉིས་ཀའི་ཐོག་ནས་གཞུང་འབྲེལ་ལོ་སར་སྲུང་བརྩི་ཞུ་བཞིན་ཡོད་པ་ལས། ཚེས་གསུམ་ཟབ་གསོལ་ནང་གཞུང་ཞབས་རྣམས་མཉམ་ཞུགས་གནང་གི་མེད་པ་རེད་འདུག་ཚེས་གསུམ་ཟབ་གསོལ་ཞེས་པའི་མཛད་སྒོ་དེའི་དགེ་བ་དམིགས་ཡུལ་སྐོར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་དོན། ད་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཨ་ནི་ག་གི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། མདོར་བསྡུས་པ་ཡིན་ན་ང་ཚོ་ལ་ཡ་གནམ་ལ་ཉི་ཟླ་རྣམ་གཉིས། ས་ལ་རྒྱལ་བ་པཎ་ཆེན་ཞུས་པ་ནང་བཞིན་རྒྱལ་མཆོག་ཉི་ཟླ་རྣམ་གཉིས་ཀྱི་ཨ་ནི་སྐུ་ཚེ་ལ་ཡ་ཨ་ནི་འགལ་རྐྱེན་བར་ཆད་ག་རེ་ག་རེ་ཡོད་མེད། དེ་དང་འབྲེལ་ནས་བོད་སྤྱི་ཡི་ང་ཚོ་བསྟན་སྲིད་ལ་ཡ་ཨ་ནི་འགལ་རྐྱེན། ཆོས་ཕྱོགས་ཀྱི་བྱེད་སྒོ་འདི་ནི་ང་ཚོ་བོད་པ་ཚོས་གནམ་ལ་ཉི་ཟླ་གཉིས་དང་ས་ལ་རྒྱལ་བ་པཎ་ཆེན་རྣམ་གཉིས་ཞེས་རྒྱལ་མཆོག་ཉི་ཟླ་རྣམ་གཉིས་ཀྱི་སྐུ་ཚེ་ལ་གེགས་བར་ཆད་གང་ཡོད་དང་། དེ་དང་འབྲེལ་བའི་བོད་སྤྱིའི་བསྟན་སྲིད་ལ་རིམ་གྲོ་གང་ཡོད་པ་དེ་དག་མ་གཅིག་དཔལ་ལྡན་ལྷ་མོར་ཟབ་གསོལ་གྱི་ཐོག་ནས་སེམས་ཐག་སྦྲེལ་བའི་ལུགས་སྲོལ་ཞིག་ཡིན་ཞིང་། ད་ལྟའང་སྔ་མོའི་སྲོལ་རྒྱུན་ལྟར་གོང་ས་མཆོག་དབུ་བཞུགས་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་ལོ་ལྟར་ལོ་སར་ཚེས་3་ཉིན་ལུགས་སྲོལ་ཇི་བཞིན་སྲུང་བརྩི་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཀྱི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུག་ཡིན། གཞུག་ནས་མུ་མཐུད་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། མ་དྲ་བེ་སི་མཚོ་གླིང་གི་ཆེས་མཐོའི་ཁྲིམས་ཁང་གིས་གནད་འགག་ཆེ་བའི་གྲོས་ཚོགས་ཀྱི་འོས་བསྡུའི་གོང་ལ་ཕྱོགས་འགལ་ཚོགས་པའི་ཕྱོགས་གཏོགས་ཁྲིམས་བཟོ་བ་12་གནས་དབྱུང་བཏང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མཚོ་གླིང་དེའི་ཆེས་མཐོའི་ཁྲིམས་ཁང་གིས་ཐོག་མར་ཕྱོགས་འགལ་ཚོགས་པར་འཛུལ་ཞུགས་བྱས་པའི་གཞུང་འཛིན་ཚོགས་པའི་ཁྲིམས་བཟོ་བ་དེ་དག་གྲོས་ཚོགས་ནས་གནས་དབྱུང་གཏོང་རྒྱུའི་ཐག་གཅོད་ཕྱིར་བསྡུ་བྱེད་རྩིས་བྱས་ཀྱང་། རྗེས་སུ་ཐག་གཅོད་ལ་འགྱུར་བ་མ་གནང་བ་དེས། སྲིད་འཛིན་ཡ་མིན་གྱི་གནས་སྟངས་བཟང་དུ་ཕྱིན་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་གོང་གི་ཁྲིམས་བཟོ་བ་དེ་དག་གནས་དབྱུང་བཏང་བའི་རྗེས་སུ། གཞུང་འཛིན་ཚོགས་པ་གྲངས་ཉུང་ཚོགས་པའི་ངོ་བོར་གྱུར་ཡོད་ཀྱང་། རྗེས་སུ་ཁྲིམས་ཁང་གིས་ཐག་གཅོད་ལ་འགྱུར་བ་བཏང་བའི་རྗེས་སུ། གཞུང་འཛིན་ཚོགས་པ་བསྐྱར་དུ་མང་མོས་གཞུང་འཛིན་ཚོགས་པར་རང་འཇགས་ཟིན་ཡོད་པ་རེད། གནས་ཚུལ་ནང་ཐོན་པར་གཞིགས་ན། ཁྲིམས་དོན་བློན་ཆེན་གྱིས་ཕྱག་གཏུག་གནང་བའི་རྗེས་སུ། ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་ལ་འགྱུར་བ་བཏང་ཅིང་། སྲིད་འཛིན་ཡ་མིན་གྱིས་ཁྲིམས་ཁང་གི་ཁྲིམས་དཔོན་ཆེ་ཤོས་འཛིན་བཟུང་དགོས་པའི་བཀའ་རྩ་ཁྱབ་བསྒྲགས་གནང་བའི་རྗེས་སུ། ཁྲིམས་ཁང་གིས་ཐག་གཅོད་དེ་རིགས་གནང་དགོས་བྱུང་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཞན་གཉིས་ཀྱིས། སྲིད་འཛིན་ཡ་མིན་གྱི་ཁ་གཏད་གཙོ་བོ། མ་ཧ་མ་དུ་སུའུ་ཞེས་པའི་ཆབ་སྲིད་བཙོན་པ་གློད་གྲོལ་གཏོང་རྒྱུའི་ཐག་གཅོད་ཕྱིར་བསྡུ་གནང་ཡོད་པ་རེད། སྲིད་འཛིན་ཡ་མིན་གྱི་སྐུ་མཆེད། སྲིད་འཛིན་ཟུར་པ་མོ་མིན་ཡང་། སྲིད་འཛིན་མགོ་རྟིང་སློག་རྒྱུའི་ཆེད་དུ། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཚོར་ལྐོག་དངུལ་སྤྲད་པའི་ནག་ཉེས་འོག་འཛིན་བཟུང་བྱས་ཡོད་པ་རེད། རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་། དམག་གི་སྟོབས་ཤུགས་ཆེར་གཏོང་བཞིན་པས། རྒྱ་ནག་གིས་དྲག་ཤུགས་ཅན་གྱི་རྙོག་དྲ་ཇེ་ཆེར་བཟོ་བཞིན་པ་དེས། དེ་སྔོན་ཆུའི་གནད་དོན་སྐོར་ལ་སྟངས་འཛིན་གནང་མཁན། འཛམ་གླིང་གི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཨ་མེ་རི་ཀར་ཁ་གཏད་གཅོག་ཐབས་བྱེད་བཞིན་པའི་སྐོར། རྒྱ་ནག་པེ་ཅིན་དུ་ཡོད་པའི་ཧྥི་ལི་ཕིན་གཞུང་ཚབ་ཆེན་མོས་གསུངས་པ་རེད། ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་དོན། ཧྥི་ལི་ཕིན་གཞུང་ཚབ་པ་ཆེན་མོ་ར་མ་ན་ཡིས། ཆུའི་སྟངས་འཛིན་སྐོར་ལ། རྒྱ་མཚོའི་འདབས་འབྲེལ་གྱི་རྩོད་གཞི་ཛ་དྲག་ཏུ་འགྲོ་བཞིན་པའི་རྙོག་དྲའི་ནང་དུ། ཧྥི་ལི་ཕིན་ཚུད་མི་རུང་ཞེས་གསུངས་ཡོད་པ་རེད། དེ་ཡང་ཁོང་གིས། དེ་སྔོན་ལྷོ་རྒྱ་ནག་རྒྱ་མཚོ་དེ་ཨ་མེ་རི་ཀས་སྟངས་འཛིན་བྱས་ཡོད་པ་དང་། དེང་སང་རྒྱ་ནག་གི་མཚོ་དམག་གིས་ཨ་མེ་རི་ཀར་ཁ་གཏད་གཅོག་ཨེ་ཐུབ་ལྟ་བཞིན་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་དེ་ནི་རྒྱ་ནག་གི་མཚོ་ཞིག་རྩ་བ་ཉིད་ནས་མིན་ཞིང་། ཨ་མེ་རི་ཀའི་གནམ་གྲུ་འཁྱེར་བྱེད་ཀྱི་གྲུ་གཟིངས་དེ་ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་ནས་འགྲོ་བཞིན་པ་དེ་ནི། གནས་ལུགས་དེ་གསལ་བོ་མཚོན་ཐུབ་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་ནི་ཧྥི་ལི་ཕིན་དང་ཝེ་ཐི་ནམ། མ་ལེ་ཞི་ཡ་དང་ཐའེ་ཝན། དེ་བཞིན་སྦུ་རུ་ནེ་རྒྱལ་ཁབ་བཅས་ཀྱིས་བདག་དབང་རྩོད་གླེང་བྱེད་བཞིན་ཡོད་ནའང་། རྒྱ་ནག་གིས་མཚོ་གླིང་དེའི་ཕལ་ཆེ་ཤོས་ཁོ་ཚོའི་ས་ཁོངས་ཡིན་པར་ངོས་འཛིན་གྱིས། མཚོ་ཁུལ་དེར་མིས་བཟོས་པའི་བཅོས་མའི་གླིང་ཕྲན་དང་དམག་སྒར་རྒྱག་བཞིན་ཡོད་པའི་སྐོར་ལ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རེ་ད་ཀོ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་ཡོངས་ལ་གསུང་བཤད་གནང་སྐབས། བོད་མིས་རྒྱ་ནག་གཞུང་ལ་དགོས་འདུན་འདོན་པ་ནི་རང་དབང་དང་དྲང་བདེན། དམངས་གཙོའི་ཁེ་དབང་ཡིན་ཞེས་གསུངས་འདུག། སྲིད་སྐྱོང་མཆོག་ཕྱི་ཚེས་18་ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཚེས་19་ཉིན་སྲིད་སྐྱོང་མཆོག་ཉི་ཧོང་གི་རྒྱལ་ས་ཐོ་ཀྱོ་ནང་ཕེབས་འབྱོར་གྱིས་རེ་ད་ཀོ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་ཡོངས་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་ བོད་མིས་རྒྱ་ནག་གཞུང་ལ་དགོས་འདུན་འདོན་པ་ནི་རང་དབང་དང་དྲང་བདེན། དམངས་གཙོའི་ཁེ་དབང་ཡིན་པ་དང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་དེས་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་ཅེས་གསུངས་པ་དང་སྦྲགས། ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་བསྐྱོད་གནང་སྐབས། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་ཚོང་འབྲེལ་ཐོག་དོ་ཕོག་གཏོང་རྒྱུའི་ཉེན་བརྡ་བཏང་བ་དང་། རྒྱ་རིགས་སྐོར་ཞིག་གིས་ངོ་རྒོལ་སྐད་འབོད་བྱས་པ་སོགས་གནོན་ཤུགས་སྤྲད་ཡོད་ནའང་། སྲིད་སྐྱོང་མཆོག་གི་མཛད་འཆར་ཁག་སྔོན་མའི་འཆར་གཞི་ལྟར་བཀོད་སྒྲིག་གནང་བ་དེས། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་དངུལ་གལ་ཆེན་པོ་ཡིན་ནའང་། དྲང་བདེན་དང་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཡིན་པའི་བརྡ་ལན་དང་རྣམ་འགྱུར་བསྟན་ཡོད་ཅེས་གསུངས་འདུག། ཉི་ཧོང་གི་རི་ཏ་ཀོ་སློབ་ཆེན་འཛུགས་མཁན་སྐུ་ཞབས་ཆི་ཁོ་རོ་ཧེ་རོ་ཨེ་ཁི་ལགས་ཀྱིས་ལོ་རྗེས་མ་ནས་བོད་པའི་སློབ་མར་དམིགས་བསལ་སློབ་ཡོན་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་མ་ཟད། ནང་ཆོས་དང་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་སྐོར་གསུངས་འདུག། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པར་རྒྱལ་ཡོངས་གསུང་བཤད་ཐོག་མཉམ་ཞུགས་གནང་ཡོད་འདུག། དེ་རིང་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་ཕྱི་ཚེས་16་ཉིན་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཧྥོ་ས་ལགས་ཀྱི་རྒྱལ་ཡོངས་གསུང་བཤད་ཐོག་མའི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་དང་། དོན་གཅོད་ཁོང་ཨིན་ཁ་ཏ་རང་དབང་ཚོགས་པས་མགྲོན་འབོད་གནང་བ་ཡིན་འདུག། སྲིད་འཛིན་གསར་པ་གསུང་བཤད་སྐབས་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་དང་མི་མང་གི་ཁྲོད་དགའ་སྤོབས་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེར་བྱེད་བཞིན་ཡོད་པ་དང་། དུས་སྐབས་འདི་ནི་ཨིན་ཀ་ཏ་རང་དབང་ཚོགས་པའི་ཆབ་སྲིད་མི་སྣ་དང་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ་བོད་དོན་འབྲེལ་ལམ་སྔར་ལས་ལྷག་པའི་གཏིང་ཟབ་ཏུ་གཏོང་རྒྱུའི་གོ་སྐབས་ཡག་པོ་ཞིག་ཡིན་ཞེས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་འདུག། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་གསུང་བཤད་ཅེས་པ་དེ་ནི་ཡུལ་དེའི་སྲིད་འཛིན་གསར་པས་གྲོས་ཚོགས་ནང་གསུང་བཤད་ཐོག་མ་གནང་བའི་མཛད་སྒོ་འཚོགས་སྲོལ་ཡོད་པ་དེ་ལ་ཟེར་ཞིང་། མཛད་སྒོ་དེའི་སྐབས་སུ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་གདན་ཞུའི་སྐུ་མགྲོན་ཁག་ཅིག་ཨིན་ཁ་ཏ་རང་དབང་ཚོགས་པའི་ཚོགས་གཙོ་རྒྱལ་སྲས་བུ་ཐི་ལེ་ཟི་ལགས་ཀྱི་ལས་ཁུངས་སུ་གདན་འདྲེན་གྱིས་ཆབ་སྲིད་ཚོགས་པ་དེའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་ཡོད་འདུག། བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ད་ལོའི་ཕྱི་ཟླ་དང་པོའི་ཚེས་10་ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་55་ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་ཞེས་པ་དེར་བཙོན་འཇུག་བྱས་ཡོད་འདུག། 2016་ལོའི་ཕྱི་ཟླ་12་པའི་ཚེས་9་ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་བསྐྱར་དུ་འཛིན་བཟུང་བྱས་པ་དང་། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་ཡོད་འདུག། ཚེ་མགོན་རྒྱལ་ལགས་དང་འབྲེལ་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་བྱས་དོན་ལྟར་ན། ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཞེས་པ་དེ་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཏགས་ཏེ་ལོ་3་གི་ཁྲིམས་ཐག་བཅད་པ་ཞིག་ཡིན་འདུག། ཚེ་མགོན་རྒྱལ་ལགས་ནི་1963་ལོར་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་འབྲོག་ཁྱིམ་ཞིག་ཏུ་སྐྱེས་ཤིང་། ཁོང་སློབ་ཆེན་མཐར་ཕྱིན་རྗེས་ས་གནས་དེར་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་བཅས་སུ་ལས་ཀ་བྱས་ཡོད་འདུག། བདུན་ཕྲག་འདིའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས། མི་ལོ་105་འཁོར་བའི་དུས་ཚིགས་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱལ་སྤྱིའི་ཡུལ་གྲུ་གང་སར་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། ཁ་སང་སྤྱི་ཟླ་2་པའི་ཚེས་13་སྟེ། རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གིས་1913་ལོར་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས་ལོ་ངོ་105་ཧྲིལ་པོ་འཁོར་བའི་དུས་ཚིགས་ཉིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་Stand for the Tibetan National Anthem་ཞེས་ལོ་རྒྱུས་ཐོག་བོད་འདི་རང་བཙན་རྒྱལ་ཁབ་ཡིན་པའི་དཔང་རྟགས་མཚོན་པའི་བོད་ཀྱི་རྒྱལ་གླུ་ངོ་སྤྲོད་དང་རྒྱལ་གླུ་དྲིལ་བསྒྲགས་ཀྱི་ལས་འགུལ་བརྒྱུད་བོད་རང་བཙན་བསྐྱར་ནན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་དོན་དང་། ཁ་ས་གྲོང་ཁྱེར་ནིའུ་ཡོག་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་བོད་རང་བཙན་བསྐྱར་ནན་གྱི་ཉིན་མོ་སྲུང་བརྩིའི་ལས་རིམ་སྐོར་འགྲེལ་བརྗོད་གནང་བར། ད་ལྟ་ཕྱི་ཟླ་2་པའི་ཚེས་13་དེ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་མིན་གྱི་ད་ཚོགས་པ་དང་ མང་པོ་ཅིག་གིས་ད་ཕྱི་ལོ་1013་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་གི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་དེའི་གི་ཨ་ནི་དུས་སྟོན་སྲུང་བརྩི་དེ་ད་ལོ་100་འཁོར་བ་དེ་2013་ལ་འཁོར་ཡོད་རེད། དེ་དུས་ཨ་ནི་ང་ཚོ་དུས་སྟོན་སྲུང་བརྩི་ཤུགས་ཆེན་པོ་ཅིག་བྱས་པ་རེད། དེ་ནས་བཟུང་བྱས་ཨ་ནི་ལོ་ལྟར་རེ་བཞིན་ཕྱི་ཟླ་2་པ་ཚེས་13་དེ་ཨ་ནི་བོད་རང་བཙན་ཉིན་མོ་ལ་ནི་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ད་ཁ་སང་ང་ཚོ་དེ་ནིའུ་ཡོག་གི་ད་ལྟ་ལས་འགུལ་གཙོ་བོ་དེ་ད་ལྟ་རྒྱ་ནག་གཞུང་ཚབ་ཕྱི་ལོགས་ལ་ང་ཚོ་གི་ལས་འགུལ་དེ་སྤེལ་རེད། ནམ་རྒྱུན་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ལ་བོད་རང་བཙན་གྱི་དཔང་རྟགས་ང་ཚོ་ཡ་དམིགས་བསལ་ཁྱབ་བསྒྲགས་དང་དུ་དྲིལ་བསྒྲགས་གནང་གི་ཡོད་རེད། ད་ལན་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཨ་ནི་ང་ཚོ་དུ་ཅིག་ཁྱབ་བསྒྲགས་བྱས། དེ་ནང་བཞིན་ད་མཛད་སྒོ་དབུ་བཙུགས་པའི་སྐབས་སུ་ལ་ཨ་ནི་བོད་རྒྱལ་དར་ཡར་བསྒྲེངས་བྱས་ཨ་ནི་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་དུ་ལེན་པ་རེད། ཨ་ནི་ང་ཚོ་མི་མང་ཁྱོན་བསྡོམས་བྱས་ད་40་ལྷག་ཅིག་འདུག་སེ་ང་ཚོ་འཛོམས་ཐུབ་སོང་། ཁོ་མཛད་སྒོ་གི་ངོ་བོ་དེ་ད་སྲུང་བརྩི་ཞུ་ཡ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་ཨ་ནི་རྒྱ་ནག་གི་ད་ལྟའི་ཆ་ལ་འཁྱོག་བཤད་ཀྱི་ཨ་ནི་བདེན་པའི་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བདེན་པ་མ་ཡིན་པ་དངོས་སུ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཨ་ནི་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་བོད་རྒྱུད་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དང་ཨ་ནི་རྒྱ་ནག་གི་ཧམ་བཤད་ཐོག་ནས་དྲག་པོའི་གི་ཐོག་ནས་ཨ་ནི་འཛིན་བཟུང་བྱས་ཡིན་པ། འདི་ལ་ང་ཚོས་ཀྱི་དགག་པ་རྒྱབ་པ་དང་དེ་ག་ནང་བཞིན་ཨ་ནི་ལས་འགུལ་འདིའི་ཐོག་ནས་ད་ང་ཚོས་ཀྱི་སྨོན་འདུན་དང་རེ་བ་འདི་བོད་གཞིས་བྱེས་མཉམ་འཛོམས་ཡོང་ཡས་དང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་14་པ་ཆེན་པོ་བོད་ལ་ཨ་ནི་མྱུར་དུ་ལོག་ཐུབ་ཡས་དང་རྒྱལ་ས་ལྷ་ས་ལ་མྱུར་དུ་ལོག་ཐུབ་པ་དང་དེ་འདྲའི་གི་ཨ་ནི་སྨོན་འདུན་དང་རེ་བ་ཐོག་ནས་ཨ་ནི་ང་ཚོ་འདུག་སེ་མཛད་སྒོ་ཅིག་འདུག་སེ་གོ་སྒྲིག་ཞུ་བ་ཡིན་ལགས། དུས་ཚོད་སྲུང་བརྩི་མ་ཞུས་གོང་འདིའི་གོང་ལ་ཡང་ཉི་མ་གཉིས་རེའི་གོང་ལྷན་རྒྱས་ཚོས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཐོག་ནས་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ལས་ཁུངས་ལ་ཡང་ཨ་ནི་དེ་འདྲའི་ཅིག་སྲུང་བརྩི་ཞུ་དགོས་པའི་ཁྱེད་རང་ཚོ་ཕེབས་རོགས་བྱེད་ཅེས་ཕ་གིར་མགྲོན་ཤོག་ཅིག་ཕུལ་བ་ཐེབས་འདུག་བ། དེ་རྒྱ་ནག་གཞུང་ཚབ་ཀྱིས་བདག་སྤྲོད་འདྲ་པོ་དང་ཡ་ལན་འདྲ་ཞིག་ག་རེ་བྱས་ཡོད་ན། ལགས་འོ། ད་ལན་ང་ཚོ་ལས་འགུལ་འདི་རྒྱ་ནག་གཞུང་ཚབ་ཕྱི་ལོགས་ལ་སྤེལ་གྱི་ཡོད་ཙང་ཨ་ནི་ལས་འགུལ་འདི་གིས་ད་བོད་རང་བཙན་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་འདི་ལ་ཨ་ནི་ཁོ་རང་ཚོ་མཁྱེན་རྟོགས་ཡོང་ཡའི་ཆེད་དུ་སྤྱིར་བཏང་མ་ཤེས་པ་ཡོད་མ་རེད། ང་ཚོ་རྒྱ་ནག་གཞུང་ཚབ་ལ་ད་ཚོགས་པ་ཁག་རེད། མི་མང་མང་པོ་ཅིག་གིས་ད་བོད་ནང་ལོགས་ཛ་དྲག་གནས་ཚུལ་ག་འདྲ་བྱུང་གི་ཡོད་ནའང་ཅིག་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ཡིན་ན་ད་ལན་དེ་ང་ཚོ་དུས་དྲན་སྲུང་བརྩི་དེ་ཡིན་ཙང་ང་ཚོ་ལས་བྱེད་ཀྱི་ངོས་ནས་ཨ་ནི་ཡར་འདུག་གཞུང་ཚབ་ནང་ལོགས་ལ་ཡར་ད་གཙོ་བོ་དེ་མགྲོན་འབོད་ཀྱི་འདུག་ཤོག་གུ་ཅིག་ད་ང་ཚོ་འདུག་ཡར་མགྲོན་འབོད་ཞུ་ཡའི་ཆེད་དུ་ཡར་བཅར་བ་རེད། ད་འདི་མགྲོན་འབོད་ནང་ལོགས་ལ་ཡིག་ཆ་དེ་ནང་ལོགས་ལ་ད་བོད་ཀྱི་རྒྱལ་དར་ཡོད་པ་དང་དེ་ག་ནང་བཞིན་ཨ་ནི་མཛད་སྒོ་དེ་ག་རེ་བྱས་ནས་སྲུང་བརྩི་བྱེད་ཀྱི་ཡོད་པ། འདི་ནང་ལོགས་ལྷག་པར་དུ་ད་ལྟ་བོད་རང་བཙན་གྱི་དཔང་རྟགས་ཡོད་ན་མེད་ན་ད་གཙོ་བོ་དེ་མངའ་བདག་ཁྲི་རལ་པ་ཅན་གྱིས་བཞེངས་པའི་རྡོ་རིང་ད་ལྟ་ཡང་ཇོ་ཁང་ཕྱི་ལོགས་ལ་ཡོད་པ། བོད་བོད་ཡུལ་ལ་སྐྱིད། རྒྱ་རྒྱ་ཡུལ་ལ་སྐྱིད་ལབ་ནས་ད་འདི་གི་བརྗོད་ཚིག་འདིའི་ནང་ལོགས་བྱས་ཨ་ནི་ང་ཚོ་འདུག་སེ་ཡར་ལས་བྱེད་ཡར་བཅར་བ་རེད། ཨ་ནི་ཡིན་ན་ཡང་ད་ཁོ་རང་ཚོ་གི་རྒྱལ་སྒོ་ནས་ད་ཡང་རྒྱ་ནག་གཞུང་ཚབ་པ་ཁོ་རང་ཐུག་ཡ་ད་གོ་སྐབས་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ཡིན་ན་ཡང་ད་ཡར་འགྲོ་བྱས་ཁོ་རང་ཚོ་ལ་མགྲོན་ཤོག་དེ་འདུག་སེ་བསྟན་འདུག་ཨ་ནི་ཁོ་རང་ཚོ་ཚང་མ་ཀློག་བྱས་རེད་བ། ཨ་ནི་ཡིན་ན་ཡང་ད་ཁོ་རང་ཚོ་དུས་ཚོད་བཟོ་དགོས་ཀྱི་རེད་ལབ་ནས་ཁོ་རང་ཚོ་ད་འདུག་སེ་ཡར་ནང་ལོགས་བཏང་ཡོད་མ་རེད། ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ཤེས་ཡ་དང་དེ་ནང་བཞིན་དེ་འདྲའི་གི་མཛད་སྒོ་དེ་གལ་ཆེན་པོ་ཡིན་པ། ཨ་ནི་ང་ཚོའི་གི་ངོས་ནས་རྒྱ་ནག་གི་ད་ལྟ་འཁྱོག་བཤད་ཀྱི་ཨ་ནི་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་འདི་ལ་རྩ་བ་རང་ནས་ཁས་ལེན་མེད་པ། ཨ་ནི་ང་ཚོ་ལ་རྒྱལ་དར་ཡོད་པ། ང་རང་ཚོ་ལ་རྒྱལ་གླུ་ཡོད་པ། དེ་ག་ནང་བཞིན་ང་རང་ཚོ་གི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་འདྲའི་གི་ད་ཅིག་ཡང་བསྐྱར་ཁ་གསལ་གྱི་ངོ་སྤྲོད་ཀྱི་ད་འདུག་སེ་ཅིག་འཆར་གཞི་ཐོག་ནས་འདུག་སེ་བཅར་བ་རེད། ཨ་ནི་དེ་ནས་ང་ཚོ་ད་རེས་གཟའ་མིག་དམར་ལ་འདུག་སེ་ལས་འགུལ་སྤེལ་བ་སྐབས་སུ་ལ་ཏན་ཏན་ཁོ་རང་ཚོ་དོ་སྣང་བྱེད་ཀྱི་འདུག་ཕ་གི་ནས་ད་ཁོ་རང་ཚོ་སྐུ་སྲུང་བ་རེད། དེ་ག་ནང་བཞིན་མར་ཐོན་ཅིག་ལྟ་ཡ་ད་དུང་ཚང་མ་མཐོང་བསྡད་ཀྱི་འདུག་ལ། ད་རྒྱ་ནག་གཞུང་ཚབ་ཕྱི་ལོགས་ལ་ཡང་ལྷན་རྒྱས་ཚོས་ད་དུས་ཆེན་སྲུང་བརྩི་ཞུས་པའི་སྐབས་ལ་སྲུང་བརྩི་འདི་རྣམ་པ་འདི་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་གྱི་རྣམ་པའི་ཐོག་ནས་གནང་ཡོད་པས་ན་ཡང་ཅིག་ད་འདི་དུས་ཆེན་འདི་གལ་ཆེན་པོ་བརྩིས་བྱས་བྱས་ད་འདི་ངོ་རྒོལ་རྣམ་པ་མ་ཡིན་པའི་ཐོག་ནས་གནང་ཡིན་ན། ད་ལས་འགུལ་སྤེལ་བ་སྐབས་སུ་ལ་སྐབས་རེ་ད་ཐབས་ལམ་མང་པོ་ཞིག་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་རང་བཙན་ཉིན་མོ་སྲུང་བརྩི་བྱེད་པ་སྐབས་སུ་ལ་འདི་བོད་མིའི་གི་ད་ག་ཚོད་རེད་མངོན་འདོད་དང་ད་སོ་སོ་གི་འཆར་སྣང་ཐོག་ནས་ད་ང་ཚོ་འདུ་འཛོམས་ཀྱི་ཡོད་རེད། དེ་ནང་བཞིན་ཁ་སང་ང་ཚོ་ལས་འགུལ་སྤེལ་བ་སྐབས་སུ་ལ་དེ་ནིའུ་ཡོག་ལ་ཡོད་པའི་ཨ་ནི་ཚོགས་པ་ཁག་གི་འཐུས་ཚབ་རེད། དེ་ག་ནང་བཞིན་རྒྱ་རིགས་འབྲེལ་མཐུད་པ་རེད། དེ་ནང་བཞིན་རྒྱ་རིགས་མང་གཙོ་དོན་གཉེར་བ་ཁོ་རང་ཚོ་མཉམ་དུ་མཉམ་ཞུགས་བྱུང་བྱས་རེད་བ། ཨ་ནི་ང་ཚོ་འདུག་སེ་ཅིག་ད་ལས་འགུལ་སྤེལ་བ་སྐབས་སུ་ལ་ད་དུས་དྲན་སྲུང་བརྩི་རང་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། བོད་ཀྱི་ད་ལྟའི་འཐབ་རྩོད་འདི་ཛ་དྲག་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ང་ཚོ་སེམས་ཤུགས་རྩ་བ་རང་ནས་ཆག་གི་མ་རེད། ང་ཚོ་ཡིན་ན་ཡང་བོད་ཀྱི་འཐབ་རྩོད་ལ་ང་རང་ཚོ་སྤོབས་པ་ཡོད་པ་དང་དེ་ནང་བཞིན་རེ་བ་ཡོད་པ་ཐོག་ནས་ཨ་ནི་ང་ཚོ་དེ་མཛད་སྒོ་དེ་ཨ་ནི་དུས་དྲན་སྲུང་བརྩི་བྱས་ཏེ་སོ་སོ་རྒྱལ་དར་ཡར་བསྒྲེངས་བྱས། ད་གཙོ་བོ་རྣམ་པ་ངོ་བོ་ད་ང་ཚོ་སོ་སོ་གི་མ་འོངས་པ་བོད་རང་བཙན་ཐོབ་པ་ཡིན་ན། མ་འོངས་པ་ང་རང་ཚོ་བོད་ལ་ལོག་ཡ་གི་དུས་ཚོད་སྐལ་བཟང་གི་དུས་ཚོད་ཅིག་ཤར་བ་ཡིན་ན། དེ་འདྲའི་སྐབས་སུ་ལ་ང་ཚོ་དེ་འདྲའི་མཛད་སྒོ་གི་དེ་འདྲའི་ཏན་ཏན་ད་ལུང་པ་སུ་ཡིན་ན་བྱེད་ཀྱི་ཡོད་རེད། དེ་གི་རྣམ་པ་ངོ་བོ་ཐོག་ནས་ཨ་ནི་ཅིག་བྱས་པའི་ཐོག་ནས་ཨ་ནི་ནམ་རྒྱུན་དང་སྐད་འབོད་དང་མ་འདྲ་བའི་ཐོག་ནས་འདུག་སེ་ལས་འགུལ་སྤེལ་ཡ་བྱུང་སོང་། དེ་ནང་བཞིན་ཨ་ནི་ཕྱི་ལོགས་ལ་ང་ཚོ་བསང་གསོལ་བཏང་བྱས། དེ་ནང་བཞིན་ཨ་ནི་སྒོར་གཞས་བརྒྱབ་བྱས་དེ་འདྲའི་ཅིག་མཛད་སྒོ་ལས་འགུལ་དེ་ནམ་རྒྱུན་དང་མ་འདྲ་བའི་ཐོག་ནས་ཅིག་ཆགས་སོང་། ཨ་ནི་མི་མང་མཉམ་ཞུགས་བྱེད་མཁན་ཡང་འདུག་སེ་དགའ་བོ་བྱེད་ཡ་དང་ཕར་ཕྱོགས་ཚུར་ཕྱོགས་མཐོང་མཁན་ཅིག་མ་འདྲ་བ་ཅིག་ཐོག་ནས་ཏན་ཏན་ མཐོང་ཡོད་རེད་བསམ་གྱི་འདུག་ལགས། ད་གྲོང་ཁྱེར་ནིའུ་ཡོག་ནས་འགོ་འཛུགས་གནང་བ་རེད། ཡིན་ནའི་ཕལ་ཆེར་ད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་སྲུང་བརྩི་བྱས་ཏེ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་རྒྱལ་སྤྱིའི་ཡུལ་གྲུ་ཁག་30་ཙམ་ནང་ལ་ཡང་གོ་སྒྲིག་གནང་ཡོད་ས་རེད། ད་རྒྱ་གར་ཆ་བཞག་པ་ཡིན་ན་དེ་ལས་འགུལ་དེ་ག་འདྲས་བྱུང་ཡོད་ན། དེ་ནང་བཞིན་ཡུ་རོབ་ཁུལ་ལ་ཡང་དེ་ཚོ་གཅིག་མཚུངས་རེད་བྱས་རྗེས་ཚགས་ཚུད་ག་འདྲས་བྱུང་གནང་ཡོད་ན། ང་ཚོས་ད་ལས་འགུལ་དུས་རྒྱུན་དུ་མཉམ་དུ་སྤེལ་བ་སྐབས་སུ་གཙོ་བོ་རྒྱ་གར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་གར་ལ་ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡན་ལག་གི་ཐོག་ནས་ཨ་ནི་ཉི་མ་གུང་ལ་འདུག་སེ་འགྲེམས་སྟོན་ཅིག་བྱས། འགྲེམས་སྟོན་འདིའི་ནང་ལོགས་ལ་ད་ལོ་5་རིང་ག་ལ་ད་2013་ནས་བྱས་བྱས་ལོ་ལྟར་རེ་བཞིན་ང་ཚོ་སྲུང་བརྩི་བྱེད་པ་སྐབས་སུ་ལ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གི་ད་རང་བཙན་བསྐྱར་ནན་གསལ་བསྒྲགས་ཅིག་ཡོད་རེད་བ། དེ་བྱས། ཨ་ནི་དེ་ནས་མ་ད་ལྟ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱིས་འདུག་སེ་བཞེངས་པའི་རྡོ་རིང་འདི་བྱས། ཨ་ནི་དེ་ནས་བོད་རྒྱལ་དར་བྱས་རེད་བ། ཨ་ནི་དེ་ནས་བོད་ཀྱི་ས་ཁྲ་བྱས། ན་ནིང་ལོ་ང་ཚོ་བོད་ཀྱི་ད་ལྟ་ཕོ་བྲང་པོ་ཏཱ་ལ་ཨ་ནི་ང་ཚོ་ད་རྒྱལ་ས་ཆགས་བསྡད་ཀྱི་ཡོད་རེད། བོད་རང་བཙན་མ་ཤོར་གོང་ལ་རྒྱལ་ས་ཆགས་ཡོད། ད་ལྟ་ཡང་སྐྱབས་མགོན་རིན་པོ་ཆེ་བཞུགས་ས་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཨ་ནི་ཅིག་ཁྱབ་བསྒྲགས་དང་འདི་བོད་རང་བཙན་གྱི་ལོ་རྒྱུས་ཐོག་ནས་ཨ་ནི་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད། ད་ད་ལོ་ང་ཚོ་བོད་ཀྱི་རྒྱལ་གླུ་འདུག་སེ་ང་ཚོ་བརྗོད་གཞི་བདམས་པ་རེད་བ། དེ་ཡིན་དུས་དེའི་གི་ད་བྱུང་རིམ་གྱི་ལོ་5་འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་ཅིག་ད་ཉམས་ཞིབ་བྱས་པ་དང་མཁོ་སྒྲུབ་བྱས་པ་འདི་གང་ཚང་མ་འགྲེམས་སྤེལ་ཅིག་བྱས། འདི་མི་མང་ནང་ལོགས་ལ་ཅིག་གང་མང་མང་ཅིག་ཕེབས་ཡ་དང་གཞོན་སྐྱེས་དེ་ཚོ་གི་ད་ང་ཚོ་གི་འདི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་གཅིག་དེ་ཨ་ནི་ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་གཞོན་སྐྱེས་ཀྱིས་སོ་སོ་ལོ་རྒྱུས་ཤེས་དགོས་ཀྱི་ཡོད་པ། སློབ་སྦྱོང་གནང་དགོས་ཀྱི་ཡོད་པ། དེ་ང་ཚོ་ད་སློབ་ཕྲུག་ཚོགས་པ་འདྲ་བོ་ཆ་བཞག་ན་མང་ཆེ་གཞོན་སྐྱེས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་གི་ལས་འགུལ་བརྒྱུད་རིམ་གྱི་ཐོག་ནས་ཏན་ཏན་ས་གནས་ཁག་མང་པོ་མཉམ་ཞུགས་བྱུང་བའི་སྐབས་སུ་ལ་བོད་པ་གཞོན་སྐྱེས་ཀྱིས་དམིགས་བསལ་དོ་སྣང་འཕར་མ་ཅིག་ལོ་རྒྱུས་ཐོག་ནས་བྱེད་ཀྱི་འདུག་དེ་ཡིན་དུས་ང་ཚོ་དེ་འདྲའི་འགྲེམས་སྤེལ་ཅིག་བྱས་བྱུང་ཤག་དེ་ནས་ཨ་ནི་དགོང་དག་གཞས་པ་བུ་དང་བུ་མོ་དེ་ག་ནང་བཞིན་གཞོན་སྐྱེས་མང་པོ་ཅིག་ཡར་འཛོམས་བྱས། ཨ་ནི་ཁོ་རང་ཚོ་རོལ་དབྱངས་འདུ་འཛོམས་ཅིག་བྱས་ཤག་ད་འདི་ཅིག་དུས་ཀྱི་ངོ་བོ་འདི་སྲུང་བརྩི་བྱས་པའི་སྐབས་སུ་ལ་ཡང་གཞས་བཏང་བྱས་མ་འོངས་པ་བོད་ལ་ཨ་ནི་སྐྱིད་པའི་ཉི་མ་ཤར་གྱི་ཡོད་པ་དང་འདི་འདྲའི་གི་རེ་བ་དང་བྱས་པའི་ཐོག་ནས། ཨ་ནི་ད་ལྟ་ངས་གོ་ཡ་བྱས་ན་ཡག་པོ་བྱུང་སོང་གསུང་གི་འདུག་རེད་བ་ལ། འདུག་སེ་རེད་ཤག་ཨ་ནི་དེ་མིན་ད་ས་གནས་ཁག་ཁེ་ན་ཌ་རེད། དེ་ག་ནང་བཞིན་ཐེ་ཝན་ལ་དེ་རིང་ཁོ་རང་ཚོ་འདུག་སེ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ནས་ཡུ་རོབ་ནང་ལོགས་ལ་ད་གཅིག་སྔས་མ་ནས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་གཞོན་ནུ་མཐུན་ཚོགས་ཁོ་རང་ཚོ་ཕ་གིར་སྔས་མ་ནས་2013་ནས་ཁོ་རང་ཚོ་མཉམ་ཞུགས་གནང་བསྡད་ཀྱི་རེད། དེང་སང་ད་ཚོགས་པ་ཙམ་མ་ཡིན་པ་མི་སྒེར་མང་པོ་ཞེ་པོ་ཅིག་གིས་ཨ་ནི་དེའི་ཉི་མ་དེ་ལ་ཨ་ནི་ངོ་དེབ་ཐོག་ལ་ཨ་ནི་བྱ་རིང་གི་ཨ་ནི་ཉི་མ་དེ་ཅིག་སོ་སོ་ངོས་འཛིན་བྱས་པའི་ཐོག་ནས་ཅིག་ཕར་ཚུར་ཨ་ནི་འཚམས་འདྲི་ཞུ་ཡ་དང་དེ་འདྲའི་གི་ང་ཚོ་རིགས་མཐོང་བསྡད་ཀྱི་འདུག་ད་འདི་ང་ཚོ་ལོ་རྒྱུས་རང་བཞིན་ཐོག་ནས་གལ་ཆེན་པོ་ཆགས་བསྡད་ཤག་ངས་མཐའ་མ་ཞུ་ད་འདིའི་ལས་འགུལ་འདི་གི་གཙོ་བོ་བྱུང་རིམ་ཅིག་ལྟ་བ་ཡིན་ན་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་ད་ལྟ་ལོ་ངོ་59་ད་དུས་ད་ལོ་ཟིན་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་རྒྱ་གར་གྱི་དཔེ་མཚོན་ཅིག་བཞག་པ་ཡིན་ན་རྒྱ་གར་གྱི་དབྱིན་ཇིའི་གི་མངའ་འོག་འོག་ལོ་200་ལྷག་ད་ཁོང་ཚོ་འཐབ་རྩོད་བྱས་པ་རེད་བ། འཐབ་རྩོད་འདིའི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོས་ཀྱི་འཐབ་རྩོད་མང་པོ་ཞིག་བྱས་པ་རེད། ཡིན་ན་ཡང་ཕྱི་ལོ་1929་ལ་ཨ་ནི་རྒྱ་གར་གྱི་དེའི་སྐབས་སུ་གི་འཐབ་རྩོད་ཀྱི་འགོ་ཁྲིད་གཙོ་བོ་Indian National Congress་གིས་དེའི་སྐབས་སུ་གི་ད་དབྱིན་ཇི་ལ་ངོ་རྒོལ་བྱས་པའི་ཐོག་ནས་དེ་དུས་ཨ་ནི་ཁོང་ཚོ་གི་རང་བཙན་ཉིན་མོ་སྲུང་བརྩི་བྱས་བྱུང་ཤག་འདི་རྗེས་ནས་ད་ལོ་ངོ་20་རྗེས་ལ་ཨ་ནི་ཕྱི་ལོ་1947་ལ་རྒྱ་གར་རང་བཙན་ཐོབ་པ་རེད་བ། དེ་ཡིན་དུས་འདིའི་གི་ཐབས་ཇུས་ལབ་ན་ཐབས་ལམ་ལབ་ན་རེད། ཐབས་ཤེས་འདི་ལུང་པའི་གི་འཐབ་རྩོད་མང་པོ་ཞིག་ནང་ལ་དེ་འདྲས་བྱེད་ཀྱི་ཡོད་རེད། ང་ཚོ་ཡང་དེ་ག་རང་རེ་བའི་ཐོག་ནས་ཨ་ནི་བོད་ནང་ལོགས་བོད་ཕྱི་ནང་གཉིས་མཉམ་འཛོམས་ཡོང་དེ་འདྲའི་གི་རེ་བ་དང་སྨོན་འདུན་དང་འཆར་སྣང་ཐོག་ནས་དུས་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་འདི་སྤེལ་བའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་འདི་འཛམ་བུ་གླིང་ཡོངས་ལ་དྲིལ་བསྒྲགས་བྱེད་ཡ་དང་ལྷག་པར་དུ་ན་གཞོན་ཁག་དྲིལ་བསྒྲགས་བྱེད་ཡ་དང་དེ་འདྲའི་གི་ཨ་ནི་ཅིག་ཐབས་ལམ་ཡག་པོ་ཅིག་ཏུ་གྲུབ་བསྡད་ཀྱི་ཡོད་ལགས། ལགས་ལགས་སེ། བཀའ་མོལ་ཞུས་ད་ག་རང་ཡིན། ད་ལྟ་གྲོང་ཁྱེར་ནིའུ་ཡོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དེ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་འོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6:30་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10:30། ཡང་དགོང་མོའི་ཆུ་ཚོད་8:30་ནས་9་པའི་བར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། Channel 4.